འོ་ད་དེ་རིང་འདི་རྣམ་པ་ཚོ་ཚང་མ་ལ་ཨ་ནི་གནས་ཚུལ་ཅིག་གལ་ཆེན་པོ་ཅིག་ཨ་ནི་དཔེ་ནན་པོའི་ཐོག་ནས་ཅིག་ཞུ་དགོས་ཡ་ཅིག་བྱུང་སོང་། ད་དེ་དེ་རིང་གི་ཞུ་ས་གི་ཡུལ་དེ་ཨ་ནི་ད་དམ་ཚིག་ཅན་གྱི་ང་རང་ཚོ་བོད་གངས་ཅན་གྱི་ལྷ་མོ་ཡོངས་རྫོགས་ད་ཡིན་ཤག་ཤག་ཅིག་དེའི་ནང་ནས་བྱེ་བྲག་ཏུ་ཨ་ནི་ང་རང་ཚོ་ཨ་ནི་ད་འབྲོག་རི་བོ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཨ་ནི་མཁན་རིན་པོ་ཆེ་དང་ལས་ཀྱི་སྣེ་མོ་བ་དེ་ཚོ་ལ་ཡང་དམིགས་བསལ་བྱས་ནས་ཨ་ནི་ད་ལྟ་ཞུ་བར་བྱ་བ་ལ་ད་སྤྱིར་བཏང་ཨ་ནི་ད་ང་རང་ཨ་ནི་སྐྱེས་སྟོབས་དང་སྦྱངས་སྟོབས་དང་གང་གི་ཆ་ནས་ཨ་ནི་ག་རེ་ཟེར་དགོས་རེད་གོ། མཁན་རིན་པོ་ཆེ་གཙོ་བོར་གྱུར་པའི་རྣམ་པ་ལས་སྣེ་ལམ་པ་ལྷན་རྒྱས་ལ་ཅིག་ག་རེ་ཟེར་དགོས་རེད། སྐད་ཆ་ཅིག་ཡར་ཞུ་མཁན་གྱི་འོས་བབ་འདྲ་བོ་མེད་པ་དེ་ཧ་ཅང་གསལ་པོ་ཡིན་པ། དེ་སོ་སོ་གི་ར་འཕྲོད་ཀྱི་ཡོད། དེའི་ཆ་ནས་ནི་ངས་ཅིག་ཞུ་ཡ་ལ་འཚེར་སྣང་དང་ཨ་ནི་ཅིག་རྦད་དེ་དོགས་མ་བདེ་བ་འདྲ་བོ་དེ་འདྲ་ཞིག་འདུག་ཡ་འདུག་སྟེ། ད་ཡང་འདུག་སེ་བཞག་བཞག་པ་ཡིན་ན། ཨ་ནི་མ་འོངས་པ་ཨ་ནི་བྱུང་རབས་ཀྱི་ནང་ལ་ལོ་རྒྱུས་ཀྱི་ནང་ལ་ཅིག་འགན་མ་འཁྱེར་བའི་ཨ་ནི་ཚོར་བ་ཅིག་དང་གནོང་འགྱོད་ཅིག་སོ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 ་སྐྱེ་རྒྱུ་ཡིན་པ་དེ་ཨ་ནི་གསལ་པོ་འདྲ་བོ་ཅིག་ཚོར་གྱི་འདུག་འདི་ཆ་ནས་ནི་དེ་མ་ཤེས་རང་བཞིན་འདྲ་བོ་ཅིག་ཆགས་སོང་། ད་ཡིན་ན་ཡང་དེ་ཞུ་དགོས་ཡ་དེ་ཨ་ནི་སྤྱི་པ་དང་སངས་རྒྱས་ཀྱི་བསྟན་པ་དང་ལྷག་པར་དུ་ང་རང་ཚོ་བོད་སྤྱི་པའི་རྩ་དོན་དང་འབྲེལ་བ་ཡིན་ཙང་ཡང་ཞུས་བཞག་པ་ཡིན་པ་ཡིན་ན་ཡང་། ཨ་ནི་སྐྱོན་མེད་རྒྱུ་འདྲ་བོ་ཅིག་མཐོང་གི་འདུག་དེ་ཡང་ཞུ་དགོས་ཡ་དེ་ཡུལ་དེ་ཨ་ནི་ཞུ་ས་དེ་མཁན་རིན་པོ་ཆེ་དང་ད་དཔེར་ན་ཆ་བཞག་ན་དགེ་འདུན་པ་རྣམ་པ་འདྲ་བོ། སྐྱབས་ཡུལ་དགེ་འདུན་གྱི་ཚོགས་ཡིན་པ་ཡིན་ན་ཡང་ཡུལ་གཉན་པོ་ཡིན་པ་ཡིན་ན་ཡང་ཨ་ནི་ཡང་ཞུ་དགོས་དུས་ཨ་ནི་ངེས་པར་དུ་ཞུ་དགོས་ཡ་ཅིག་ད་ང་རང་ཚོ་ནི་གཞུང་ཆེན་མོ་ཁག་ན་ད་ནམ་རྒྱུན་གསལ་བོ་ཡོང་གི་ཡོད་རེད་ལ། ད་རྣམ་པ་ལྷན་རྒྱས་ཀྱི་ཆ་ཚང་གི་མཁྱེན་པ་ནང་བཞིན་ཨ་ནི་ད་ལྟ་ལམ་རིམ་འཇམ་དཔལ་ཞལ་ལུང་། གོང་ས་ལྔ་པ་ཆེན་པོས་མཛད་པའི་ལམ་རིམ་འཇམ་དཔལ་ཞལ་ལུང་གི་བཤད་སྐོང་། གོང་ས་སྐྱབས་མགོན་ཆེན་པོས་བཤད་སྐོང་མཛད་ཡོད་པ་དེའི་ནང་ལོགས་ལ་དཔེར་ན་ཆ་བཞག་ན་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་གི་སྐབས་ཀྱི་ཨ་ནི་སྐྱབས་འགྲོ་གི་སྐབས་ལ་ཨ་ནི་དེ་ནས་ད་སྐྱབས་འགྲོ་གི་ནང་ནས་ཨ་ནི་ཁོ་སྒྲུབ་པའི་བསླབ་བྱ་གི་ནང་ནས་ཨ་ནི། ད་རྟགས་ཙམ་འཛིན་པ་ཡན་ཆད་ལ་དགེ་འདུན་དཀོན་མཆོག་གི་ཨ་ནི་མོས་གུས་དང་། འོ་ད་ཅིག་ངོས་འཛིན་བྱེད་དགོས་ཡ་གི་དེའི་སྐབས་ལ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་དངོས་གནས་དྲང་གནས་གི་ཨ་ནི་ང་རང་ཚོའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད་གོ། ཨ་ནི་ཅིག་རང་དོན་དག་མེད་པའི་ཐོག་ནས་ཨ་ནི་སྐྱབས་ཡུལ་གྱི་རྟགས་ཙམ་འཛིན་པ་ཡན་ཆད་སྐྱབས་གནས་འཕགས་ཚོགས་དགེ་འདུན་གྱི་སྡེ་ལ་ཅིག་གང་བྱུང་མང་བྱུང་དེ་འདྲའི་ཞུ་མི་རུང་བ་དེ་ཧ་ཅང་གསལ་བོ་འདྲ་བོ་ཡོད་པ་གང་ཞིག་ལ་ཡང་དེའི་ནང་ལོགས་ལ། ཨ་ནི་ད་ལྟ་གཞུང་གི་ཚིག་རིས་འདྲ་བོ་བྱས་པ་ཡིན་ན། ཨ་ནི་ད་ལྟ་གསལ་པོ་ཅིག་ག་རེ་འདུག་གསུངས་པ་ཡིན་ན། ད་ལྟ་ངས་འདུག་སེ་ཅིག་ཞུས་པ་ཡིན་ན། རང་རེའི་ཁྱིམ་པ་ཕོ་མོ་གི་ངོས་ནས། རབ་བྱུང་གི་རྟགས་ཆ་ལུགས་འཆང་བ་ཞིག་ལ་ཁ་ཉམས་ལག་ཉམས་མིན་པར་གུས་བཀུར་བྱེད་དགོས་པ་ཟེར། ད་ལྟ་ཞུ་མ་དགོས་པ་རེད་པ། ང་རང་ཚོའི་འགན་ཡོད་པ་དེ། རབ་བྱུང་ཕོ་མོ་རྣམས་ཀྱང་ཨ་ནི་རང་གིར་རྦད་དེ་ཁྱིམ་པ་དང་ཁྱི་འདྲེས་ཏེ་ཚོགས་ནས་མི་སྡོད་པར། བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས་ཏེ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ཉིན་མོ་དེ་ནས་བཟུང་སྟེ། ད་བསམ་པ་བརྗེ་བ། མིང་བརྗེ་བ། རྟགས་ཆ་ལུགས་བརྗེ་བ། བརྗེ་བ་རྣམ་པ་གསུམ་ཞེས་པ་དང་དུ་བླངས་ཏེ་ལག་ལེན་བཀལ་ཞིང་། བསམ་བློ་གི་འཁྱེར་སོ་ཡིན་ན་འདྲ། སྤྱོད་ལམ་ཐམས་ཅད་ཁྱིམ་པ་དང་མི་འདྲ་ཙམ་ཞིག་འོང་བའི་ཐོག་ནས་གཞན་གྱིས་ཚུར་ལ་གུས་བཀུར་བྱེད་འོས་པ་ཞིག་ཏུ་སླེབས་ཐུབ་པ་བྱེད་དགོས་ཟེར་ཏེ། ད་རྦད་དེ་ཅིག་ད་ཁྱིམ་པ་དང་ཨ་ནི་དགེ་འདུན་གྱི་སྡེ་སོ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 ་གི་འགན་འདྲ་བོ་དེ་གསུང་གི་འདུག་བ། གལ་ཏེ་ད་དེའི་འོག་ལ་གྲྭ་བཙུན་རྣམས་ནས་རབ་ཏུ་བྱུང་བའི་རྟགས་ཙམ་འཛིན་ཏེ། ཨ་ནི་ཆེ་ཆུང་གི་དབང་གིས་ཆོས་བྱེད་འདུས་སྡེ་དང་བཅས་པའི་མཚན་ལར་མཚན་མཐོང་དང་ལ་རྒྱ་ལ་ད་གནོད་རིགས་མཐོང་ཐོས་བྱུང་ན། རང་གཞན་ཚང་མས་དད་གུས་ཞུ་བར་འགལ་རྐྱེན་དུ་འགྱུར་བས། དཔེར་ན་ཆ་བཞག་ན་གྲྭ་བཙུན་རེ་ཟུང་གི་བྱ་སྤྱོད་མ་འོས་པ་དེ་རིགས་སེལ་ཐབས་དང་། རབ་བྱུང་སྤུས་ལེགས་པོ་འོང་བའི་ཆེད་དུ་སེར་སྐྱའི་སྤྱི་ཚོགས་ཐུན་མོང་གི་དོ་ཁུར་ཉམས་ལེན་གྱི་ཐོག་ནས་ཨ་ནི་དགེ་འདུན་སྐྱོན་སེལ། ད་རྦད་དེ་ཚིག་ཞུ་ཅིག་དགེ་འདུན་སྐྱོན་སེལ་རྣག་ཐོག་གཙག་འཁེལ་བྱེད་དགོས་ཟེར་ནས་འོ་དེ་གསུངས་ཡོད་རེད་ད། དེ་མིན་དགེ་འདུན་དཀོན་མཆོག་ལ་གུས་པ་དགོས་པར་བསྙད་དེ། ཨ་ནི་རབ་བྱུང་ཕོ་མོ་གང་ཞིག་གིས་རྦད་དེ་མགོ་རྟིང་ལོག་ནས་འགྲོ་ན་ཡང་སྐྱབས་སུ་སོང་ན་ནོར་འཁྲུལ་ཡིན་པས། དགེ་བ་རྒྱུ་མཚན་ཤེས་པའི་སྒོ་ནས་དད་པ་བྱ་དགོས་པ་ནི་སྒྲུབ་པའི་བསླབ་བྱ་གསུམ་སྟེ་ཟེར། ད་སྒྲུབ་པའི་བསླབ་བྱ་ནང་གང་རུང་ཅིག་འོ་དེ་གསུང་གི་ཡོད་དེ། ད་ངས་གཞུང་ཚིག་འདི་ག་རེ་བྱས་ནས་འདྲེན་གི་ཡོད་རེད་ལབ་པ་ཡིན་ན། ངས་ད་ལྟ་ཞུ་དགོས་ཡ་གི་རྒྱབ་ལྗོངས་གི་ད་རྩ་ཚིག་རེ་འདྲ་ན་ལུང་རེ་འདྲ་ན་ཁོ་ཁྲིད་ས་འདྲ་བོ་དེ། རྒྱལ་བའི་བཀའ་དང་དབྱེར་མེད་ད་ངོ་བོ་ཐ་མི་དད་པ་རང་གི་རྩ་བའི་བླ་མའི་བཀའ་གི་ནང་ལོགས་ལ། འོ་དེ་འདྲས་གསུངས་ཡོད་ཙང་། ད་གྲྭ་བཙུན་རྣམས་ཀྱི་ཐོག་ནས་གྲྭ་བཙུན་རེ་ཟུང་གི་ཐོག་ནས་བྱ་སྤྱོད་ཀྱི་ཐོག་ནས་བསྟན་པ་སྤྱི་ལ་དེ་འདྲས་ཡོང་གི་ཡོད་པ་ཡིན་ན། ཨ་ནི་རྦད་དེ་སེར་སྐྱ་གི་སྤྱི་ཚོགས་ཐུན་མོང་གི་ཐོག་ནས་དོ་ཁུར་ཉམས་ལེན་བྱས་པའི་ཐོག་ནས་ད་ཨ་ནི་དེ་ག་རེ་ཟེར་དགོས་རེད། དགེ་འདུན་སྐྱོན་སེལ་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ད་ཨ་ནི་དེ་འདྲའི་གི་ད་དཔེར་ན་ད་ལྟ་ཞི་བར་གཤེགས་པའི་ང་རང་ཚོའི་ད་ཤར་རྩེ་གྲྭ་ཚང་གི་ཁ་རྩང་འཇང་དགུན་ཆོས་ཚོགས་པའི་སྐབས་ལ་ཨ་ནི་ཚོགས་མང་ལ་སྙན་སྒྲོན་ཞུས་པའི་སྐྱབས་ཐོ་གི་ནང་ལ་ཡིན་པ་ཡིན་ན་ཡང་ད་བསྲེ་ལྷད་ཅན་གྱི་སྐྱབས་ཐོ་ཅིག་བྱུང་ཡོད་པ་དེ་ཐ་ན་ང་རང་ལྟ་བུའི་དཔེ་ཁྱིམ་པ་མི་ནག་མི་ཐ་ཤལ་བ་ཚུན་ཆད་ལ་ཚོར་བ་མ་བདེ་བ་བྱུང་ཡོད་པ་ཡིན་ན། ཨ་ནི་བྱུང་ཡོད་ཙང་། ཨ་ནི་བྱས་ཙང་དེ་ཡང་འགྱུར་བ་གཏང་དགོས་ཀྱི་ཡོད་པ་དེ་ཨ་ནི་འཛེམ་མེད་ཀྱི་ཐོག་ནས་ཞུ་དགོས་ཡ་དེ་ད་གལ་ཆེན་པོ་ཅིག་ད་ཆགས་བསྡད་པ་རེད་པ། དེ་ཆ་ནས་ནི་ངས་ད་ལྟ་འདི་དང་པོ་དེ་ངས་དེ་ག་རེ་བྱས་ནས་ཞུ་གི་ཡོད་པ་གི་རྒྱུ་མཚན་ཨ་ནི་གཞི་ག་འདྲས་ཅིག་ལ་བཞག་ནས་ཞུ་གི་ཡོད་པ་དེ་འོ་དེ་འདྲས་ཅིག་གི་ཐོག་ནས། ཨ་ནི་ད་མང་པོ་མ་དགོས་པའི་ཐོག་ནས་དེ་འདྲ་ཞིག་གི་ཐོག་ནས་ཨ་ནི་ད་ཁ་རྩང་རང་ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་ལ་ཨ་ནི་འཇང་དགུན་ཆོས་ཚོགས་པའི་སྐབས་ལ་ད་མང་པོ་ཅིག་གི་ད་ང་རང་ཚོ་དངོས་གནས་དྲང་གནས་ད་རི་བོ་དགེ་ལྡན་པའི་བསྟན་པ་དེ་དངོས་གནས་དྲང་གནས་གི་ད་ཞུ་དགོས་ཡ་ཡོད་མ་རེད་པ། རྣམ་པ་ཚོ་མཁྱེན་མཁྱེན་པ་འདྲ་བོ་ཅིག་རེད། ག་རེ་གི་ཐོག་ལ་ཡིན་པ་ཡིན་ན་ཨ་ནི་རྗེ་ཐམས་ཅད་མཁྱེན་པས་རྗེ་བདག་ཉིད་ཆེན་པོས་ད། དངོས་གནས་དྲང་གནས་ད་གསེར་ཞུན་བཙོ་མ་ནང་བཞིན་ཟེར་ནས་གསུང་བས་གསུང་གི་ཡོད་རེད་ལ། དངོས་གནས་དྲང་གནས་དེ་རིང་སང་ཉིན་གྱི་ང་རང་ཚོ་ད་ཅིག་བོད་ཀྱི་ཆོས་བརྒྱུད་ཡོངས་སུ་རྫོགས་པ་ཆོས་བརྒྱུད་གྲུབ་མཐའ་ཚང་མ་ནང་ལ་ཡིན་པ་ཡིན་ན་ཡང་འདྲ། ཨ་ནི་ནང་པའི་བསྟན་པ་ཡོད་ས་ཚང་མ་གི་ནང་ལོགས་ལ་རི་བོ་དགེ་ལྡན་པའི་བསྟན་པ་དེ་དངོས་གནས་ད་ཅིག་པའི་རིགས་པས་དངོས་གནས་བརྡར་ཤ་བཅད་པའི་ལམ་ནས་གཏན་ལ་ཕབ་པ་དེ་ད་ཐུན་མོང་མ་ཡིན་པ་གཞན་དང་མ་འདྲ་བ་ཅིག་ཡིན་ཙང་། ཨ་ནི་ད་རྦད་དེ་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་གྲུབ་མཐའ་ཡོངས་རྫོགས་ད་རྦད་གནས་སའི་རྦད་དེ་ཨ་ནི་རང་རང་སོ་སོ་གི་རྦད་དེ་ཆོས་བརྒྱུད་དེ་ཨ་ནི་འཛིན་ཡག་གི་ཐོག་ལ་ད་དངོས་གནས་དྲང་གནས་ད་ཅིག་ག་རེ་ཟེར་དགོས་རེད། ཁོ་རང་རྩ་བ་ནང་བཞིན་ཅིག་ཆགས་བསྡད་ཡོད་པ་ཅིག་ད་དེ་རྦད་དེ་ཨ་ནི་ཞུ་མ་དགོས་པ་རེད་པ། འོ་དེ་འདྲ་ཡིན་ཙང་ཨ་ནི་ང་རང་ཚོ་ད་དགེ་ལྡན་པའི་ཨ་ནི་བསྟན་པའི་ད་མ་དགོན། ཨ་ནི་དགེ་ལྡན་བསྟན་པའི་ཨ་ནི་ད་དགའ་ལྡན་གྱི་ནང་ལོགས་ནས་ཨ་ནི་དགའ་ལྡན་གྱི་ཤར་རྩེ་གྲྭ་ཚང་གི་ནང་ལོགས་ལ་ཨ་ནི་དེ་འདྲའི་གནས་ཚུལ་ཅིག་བྱུང་པ་དེ་ཨ་ནི་ད་ལྟ་སྐྱབས་ཐོ་གི་ནང་ལོགས་ལ་ཨ་ནི་སྐྱབས་ཐོ་ཡར་ཚོགས་མང་ལ་སྙན་སྒྲོན་ཞུ་བའི་སྐབས་ལ་ཨ་ནི་དང་པོ་དེ་ལ་ད་རྒྱལ་བ་ཡབ་སྲས། ཨ་ནི་དེ་ནས་དགའ་ལྡན་ཁྲི་རིན་པོ་ཆེ་དང་ཨ་ནི་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་དངོས་འདུག་སེ་བྱས་ནས་མར་སྙན་སྒྲོན་ཞུས་ནས་ཡོང་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་གོང་ས་སྐྱབས་མགོན་དགུང་གྲངས་14་པ་ཆེན་པོའི་ཡོངས་འཛིན་རྣམ་པ་གཉིས། འོ་དེ་ཚོ་མར་སྙན་སྒྲོན་ཞུས་ཡོང་དུས་ཨ་ནི་ད་དུང་ཨ་ནི་ག་རེ་ལྷག་བསྡད་ཤག་ལབ་ན། ད་ངས་རྦད་དེ་བརྙན་ཁོ་རང་བཏོན་ནས་ངའི་ངོ་དེབ་ནང་ལ་བཞག་ཡོད། དེ་ནང་ལོགས་ལ་ཨ་ནི་ད་དུང་ཨ་ནི་ཡོངས་འཛིན་སྐྱབས་རྗེ་ཡོངས་འཛིན་ཨ་ནི་ཁྲི་བྱང་རིན་པོ་ཆེ་གི་ཡང་སྤྲུལ་ད་ལམ་ལོག་ཏུ་ཕྱིན་ཚར་བ་དེའི་ཨ་ནི་མཚན་ཚུན་ཆད་ད་དུང་སྐྱབས་ཐོ་གི་ནང་ལོགས་ལ་ཨ་ནི་བཏོན་མེད་པའི་གནས་སྟངས་ཅིག་ད་མཇལ་ཡོང་དུས། ཨ་ནི་སྙན་སྒྲོན་ཞུས་ཡོང་དུས་ཨ་ནི་ད་རྦད་དེ་རང་མི་མང་པོ་ཞིག་ལ་ད་སྐྱ་སེར་མང་པོ་ཞིག་ལ་རང་བཞིན་གྱི་དོགས་མ་བདེ་བ་ཡོང་རྒྱུ་ཡིན་པ་དེ་གསལ་པོ་གསལ་རྐྱང་རེད། དེ་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་རྒྱུ་མཚན་དེ་མ་ཐག་ཏུ་ཨ་ནི་རྒྱུ་མཚན་རིགས་པ་མང་པོ་ཞིག་གི་ཐོག་ནས་བསམ་བློ་བཏང་ཡོང་དུས་ནི་བློ་མ་བདེ་བ་ཉི་མ་ཁ་ཤས་རྦད་དེ་བསམ་བློ་ཡང་སེ་ཡང་སེ་དེ་སྒང་ལ་འཁོར་བསྡད་ཡ་བསམ་བློ་དཔེ་སེམས་མ་བདེ་བ་དེ་འདྲ་རང་བཞིན་མེད་ལ་ཡོང་གི་འདུག་བ། འོ་དེ་བྱེད་དུས་ནི་ཁ་སང་ངའི་ངོ་དེབ་ནང་ལོགས་ལ་ཡིན་ན་དེའི་རྒྱུ་མཚན་ཅིག་ཨ་ནི་ཁ་ཤས་ཅིག་ཞུས་ཡོད། ད་ནམ་རྒྱུན་ང་རང་ཚོ་དེའི་གནས་ཚུལ་འདྲ་བོ་དེ་ཡིན་པ་ཡིན་ན་ནམ་རྒྱུན་ང་རང་ཚོ་རིགས་པའི་རྗེས་སུ་འབྲང་མཁན་ཡིན་ཟེར་ནས་གསུང་གི་ཡོད་རེད་བ། རིགས་པ་དང་འགལ་བའི་ཨ་ནི་གྲུབ་མཐའ་ཁས་བླངས་པ་ཡིན་ན་ཅིག་ཅིག་ཅིག་འགྲིག་གི་མ་རེད་ཟེར་ཡ་ལ་སོགས་པ་གི་ད་དེ་འདྲའི་གི་དངོས་གནས་ད་རྒྱུ་མཚན་རིགས་པ་རང་གི་རྗེས་སུ་འགྲོ་དགོས་ཟེར་གི་ཡོད་རེད། ད་ད་ལྟ་ཨ་ནི། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་ཡང་སྤྲུལ་གྱི་གནད་དོན་དེ་ཁོ་རང་གི་བྱེད་སྟངས་ལས་སྟངས་དང་ཁོ་རང་ལམ་གོལ་དུ་ཕྱིན་པ་ལམ་ནོར་དུ་ཕྱིན་པ་གི་གནས་སྟངས་དེ་རིགས་པའི་ཐོག་ནས་རྦད་དེ་སྒྲུབ་བྱེད་ཅིག་སྐོར་ར་བརྒྱབ་ནས་སྒྲུབ་བྱེད་བཏང་མི་དགོས་ཡ་ཐོག་ནས་ཁོ་རང་རྦད་དེ་རིགས་པ་གི་ནང་ནས་ཀྱང་མངོན་གྱུར་མངོན་སུམ་དུ་མཐོང་ཡ་ཡོད་རྒྱུ་གི་ཁོ་ཐུན་མོང་གི་མངོན་སུམ་དུ་མཐོང་ཡ་ཡོད་པའི་དེ་འདྲའི་གི་གནས་ཚུལ་ཞིག་ཆགས་བསྡད་ཡོད་དུས་དེའི་སྒང་ལ་རྒྱུ་མཚན་མང་པོ་ནི་ཞུ་དགོས་ཡ་ཡོད་མ་རེད་བ། ད་ཕྱོགས་གཅིག་ནས་ཨ་ནི་ཆོས་དང་ལུགས་གཉིས་ཀྱི་ཐོག་ནས་ཆོས་དང་ཆབ་སྲིད་གང་གི་ཕྱོགས་ནས་བཤད་པ་ཡིན་ན་ཡང་རྦད་དེ་ཆོས་ཀྱི་ཕྱོགས་ནས་བཤད་པ་ཡིན་ན་ཨ་ནི་ད་ལྟ་རྦད་དེ་ད་དོལ་རྒྱལ་ཚོགས་པ་ཟེར་ཡ་དེའི་གནས་སྟངས་དེ་ད་དངོས་གནས་དྲང་གནས་ཨ་ནི་ད་རྦད་དེ་ལམ་གྱི་རྩ་བ་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་ད་རྦད་དེ་ཡོངས་སུ་ལོག་པའི་ལམ་གྱི་རྩ་བ་དགེ་བའི་བཤེས་གཉེན་བསྟེན་ཚུལ་ལ་ཇི་མི་སྙམ་པར་ཨ་ནི་དེ་འདྲའི་གི་ད་རྦད་དེ་ཨ་ནི་དམ་ཉམས་གི་ད་ཚོགས་པ་ཅིག་ཆགས་བསྡད་ཡོད་པ་དེ་ད་གསལ་པོ་གསལ་རྐྱང་རེད་བ། དེ་འདྲའི་ཅིག་གི་ཐོག་ནས་ནི་དམ་སྲི་ཅིག་ད་པའི་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་ལ་ཡར་བལྟས་ནས་ཨ་ནི་སོ་སོ་གི་རྦད་དེ་ད་མདོ་སྔགས་ད་རྦད་དེ་གང་གི་ཆོས་ཞུ་ས་གི་བླ་མ་གི་ཨ་ནི་རྦད་དེ་ལམ་གྱི་རྩ་བ་དང་བཤེས་གཉེན་བསྟེན་ཚུལ་དང་པའི་རྒྱབ་འགལ་དུ་ཕྱིན་པའི་ཚོགས་པ་ད་དེ་འདྲའི་གི་ཚོགས་པ་ཅིག་གི་ད་དགོན་འདམ་ཆེན་དེ་ཆགས་བསྡད་པ་རེད་བ། ལམ་གྱི་རྩ་བ་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་དང་བླ་མ་བསྟེན་ཚུལ་ཅིག་ལོག་པ་ཡིན་པ་ཡིན་ན། ཨ་ནི་མདོ་སྔགས་གང་གི་ལུགས་ལ་ཡིན་པ་ཡིན་ན་ཡང་ཁོ་སངས་རྒྱས་ཟེར་ཡ་དང་ཐར་བ་ཟེར་ཡ་ཅིག་ལ་ད་རེ་བ་ཁོ་ར་ཡོད་མ་རེད་བ། མི་ཚེ་ཁོ་ར་ད་པའི་སྒྲུབ་པ་ཉམས་ལེན་དང་ད་ག་རེ་གི་ཐོག་ལ་གཞོལ་བ་ཡིན་ན་ཡང་དེ་ཚང་མ་ལོ་ངན་སོང་གི་རྒྱུ་ལ་འགྲོ་གི་རེད་མ་གཏོགས་པའི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལོག་པ་ཡིན་ན་ཨ་ནི་རྣམ་དཀར་གྱི་བྱ་བའི་དྲི་མ་ཙམ་ཡང་འབྱུང་གི་མ་རེད་ཟེར་ནས་གསུང་གི་ཡོད་རེད་བ། དེའི་ཆ་ནས་ད་དེ་ལྟ་བུའི་དགེ་བའི་བཤེས་གཉེན་བསྟེན་ཚུལ་ལ་ཇི་མི་སྙམ་པའི་ཨ་ནི་ལུགས་རྩ་བ་དེ་ལ་ད་རྦད་དེ་རང་ལྟོས་མེད་བྱེད་མཁན་གྱི་དེ་འདྲའི་གི་ཚོགས་པ་ཅིག་གི་མགོ་འདོམས་བྱེད་མཁན་དེ། ད་ལྟ་སུ་རེད་ལབ་དུས་ཆེ་ཕྱོགས་ནས་བཤད་ན་ད་ལྟ་སུས་བྱེད་ཀྱི་ཡོད་རེད་ལབ་དུས་ཨ་ནི་ཁྲི་བྱང་རིན་པོ་ཆེ་གི་ད་སྤྲུལ་སྐུ་ཁོ་རང་གིས་བྱེད་ཀྱི་ཡོད་རེད་བ། ད་དེ་གསལ་པོ་རེད་བ། ཚང་མས་མཐོང་བསྡད་ཡ་ཅིག་རེད་བ། ད་ཆབ་སྲིད་ཀྱི་ཕྱོགས་ནས་བཤད་པ་ཡིན་ན་ནི་ད་བཤད་མ་དགོས་རེད་བ། བཤད་མ་དགོས་རེད། དངོས་གནས་དྲང་ནས་མངོན་སུམ་འཛེམ་མེད་ཀྱི་ཐོག་ནས་ད་ཁོ་རང་ཚོས་རྦད་དེ་རྒྱ་ནག་གཞུང་གི་བེད་སྤྱོད་ཀྱི་འོག་ལ་ཆད་ནས་ཨ་ནི་དོལ་རྒྱལ་ཟེར་ཡ་ད་དམ་སྲི་དེ་ཁ་ལ་འཁྱེར་ནས་ང་ཚོའི་རྩ་དོན་དང་རྒྱབ་འགལ་དུ་འགྲོ་བའི་རྦད་དེ་ངོ་ལོག་རང་རྒྱལ་ཁབ་དང་མི་རིགས་ལ་ངོ་ལོག་རང་གི་ལས་ཀ་བྱེད་ཀྱི་ཡོད་ཙམ་དུ་མ་ཟད་པའི། ཨ་ནི་དྲག་སྤྱོད་ཀྱི་རྦད་དེ་མི་གསོད་ཁྲག་སྦྱོར་གྱི་ལས་ཀ་བྱེད་ཚུལ་ཚུན་ཆད་ད་རབ་དང་རིམ་པ་བྱས་ཡོད་པ་དེ་ད་ཚང་མས་ད་ག་རེ་ཟེར་དགོས་རེད། དངོས་སུ་མཐོང་ཡ་ཡོད་རྒྱུ་གི་གནས་སྟངས་ཅིག་ཆགས་བསྡད་པ་རེད་པ། དེ་འདྲའི་གི་གནས་སྟངས་ཅིག་ཕྱི་གསལ་གང་གི་ཐོག་ནས་བཤད་པ་ཡིན་ན་དེ་འདྲའི་གི་གནས་སྟངས་ཅིག་གི་དེ་འདྲའི་གི་ཚོགས་པ་ཅིག་གི་ཨ་ནི་མགོ་འདོན་བྱེད་མཁན་གི་མི་དེ་ཨ་ནི་ད་དུང་ང་རང་ཚོ་ཨ་ནི་སྐྱབས་ག་རེ་ཟེར་དགོས་རེད། ཚེ་འདི་ཕྱི་གི་རྦད་དེ་སྐྱབས་འཇུག་ཞུ་ས་གི་ཡུལ་ལ་ཡུལ་གི་གྲས་ལ་ཨ་ནི་དེའི་མིང་དེ་བཞག་པ་ཡིན་ན་ད་ཨ་ནི་ད་ཁྱད་མཚར་ཅིག་ཆགས་སོང་བ། དེ་བྱེད་དུས་ནི་རིགས་པ་དེ་འདྲའི་གི་ཐོག་ནས་རྒྱུ་མཚན་དེ་འདྲའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་ཁོ་རང་རྦད་དེ་རང་ཨ་ནི་དེ་ནང་ལོགས་ལ་ད་འཇོག་ས་མེད་པ་ཅིག་དེ་ནང་ལོགས་ལ་ཡོང་ས་གི་གཞི་མེད་པ་ཅིག་ཡིན་པ་དེ་ད་གསལ་པོ་ཤེས་དགོས་ཡ་ཅིག་ད་དཔེ་གལ་ཆེན་པོ་རེད་འདུག་བ། ཨ་ནི་ལྷག་པར་དུ་ཨ་ནི་ད་གོང་ས་སྐྱབས་མགོན་ཆེན་པོས་དེ་འདྲ་བོ་གི་བཀའ་མི་དེ་གསལ་ཞིང་གསལ་བ་ཞིག་གནང་ཡོད་རེད་དེ། ད་ལྟ་བར་དུ་ཤར་རྩེ་གྲྭ་ཚང་གི་སྐྱབས་ཐོ་ཧ་ལམ་ཧ་ལམ་ངས་འདུག་སེ་ཉམས་ཞིབ་བྱས་པ་ཡིན་ན། ངས་འདུག་སེ་ཉམས་ཞིབ་ཉི་མ་ཁ་ཤས་ཀྱི་ནང་ལ་འདུག་སེ་ཉམས་ཞིབ་བྱས་དུས། ཤར་རྩེ་གྲྭ་ཚང་གི་སྐྱབས་ཐོ་དེ་ནང་བཞིན་གྲྭ་ཚང་ད་དུང་རེ་ཟུང་ཡོད་པའི་རྣམ་པ་ཞིག་ཐོན་གྱི་འདུག་ད་ཡིན་ནའི་ངས་འདི་ལ་མིང་བཏོན་དགོས་ཡ་མི་འདུག་དེ་ཚོ་ཚང་མ་གིས་འགྱུར་བ་བཏང་ན་ཡག་པོ་ཡོད་རེད་བ། གཉིས་ནས་རྒྱུ་མཚན་ལྟར་སྣང་དེ་འདྲས་དྲངས་ནས། འོ་དེ་འདྲས་བྱས་ནས་མཚན་ཐོ་གི་ཁོངས་ནས་ཨ་ནི་སྐྱབས་ཐོ་གི་ནང་ནས་མཚན་དེ་ད་འདི་བཞག་དགོས་ཡ་དེ་རྒྱུ་མཚན་འདི་འདྲས་ལ་བརྟེན་ནས་རེད་ཟེར་ཡ། རྒྱུ་མཚན་འདི་འདྲས་ལ་བརྟེན་ནས་རེད་ཟེར་ཡ། སོ་སོ་གི་དངོས་གནས་དྲང་གནས་རྦད་དེ་རང་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད། སོ་སོ་གི་རྦད་དེ་རང་དངོས་གནས་དྲང་གནས་ད་ཁོ་རྩ་བའི་བླ་མེད་པའི་རིགས་པ་དེ་འདྲས་ད་ཁྲི་ཕྲག་འབུམ་ཕྲག་གི་ལམ་ནས་བསྒྲུབས་བཞག་རྒྱུ་གི་བཀའ་དེ་ཇི་མ་ཇི་བཞིན་ཐེ་ཚོམ་ནེམ་ནུར་མེད་པ་པའི་ཆོད་སེམས་བརྟན་པོའི་ཐོག་ནས་ལག་བསྟར་མ་བྱས་བྱས་ནས་འོག་ལྟ་བ་ཅིག་ནས་ཡང་ཅིག་དེ་ལ་ཅིག་ག་རེ་ཟེར་དགོས་རེད། འོ་ཅིག་བཟོ་ལྟ་འདྲ་ཅིག་བཟོས་ནས་རྒྱུ་མཚན་ལྟར་སྣང་གི་སོ་སོ་གི་རང་ཉམས་དེ་རང་སྣང་རང་ཉམས་དེ། དངོས་གནས་དྲང་གནས་ཇི་མ་ཇི་བཞིན་དེ་རྩ་བ་ཉིད་ནས་མི་བྱེད་པ་དེ་དངོས་གནས་བྱས་པ་ཡིན་ན། ང་ཚོ་བཤེས་གཉེན་བསྟེན་ཚུལ་གྱི་ནང་ལ་ཡིན་པ་ཡིན་ན་བུ་མཛངས་པ་ལྟ་བུའི་སེམས་དེ་མེད་པའི་རྟགས་དེ་དེ་ནས་བསྟན་གྱི་ཡོད་རེད་བ། རང་གི་རྦད་དེ་སྣང་རང་གི་རང་ཉམས་རང་གི་སྣང་བ་ཡོད་ཚད་དོར་ནས་ཡོད་ཚད་བླ་མའི་ཞལ་གང་དུ་གཏོང་བ་ཟེར་གྱི་ཡོད་རེད་བ། ལྷག་པར་དུ་འདི་ཆོས་ཕྱོགས་ཀྱི་གནས་ཚུལ་ཅིག་ཡིན་པ་སོང་ཙང་ཆོས་ཕྱོགས་ཀྱི་ལས་ཀྱི་སྣེ་མོ་ལ་ཡོད་མཁན་དེ་ཚོ་གི་ད་དེ་བས་ཀྱང་ཐེ་ཚོམ་མེད་པའི་ཐོག་ནས་ཇི་མ་ཇི་བཞིན་ལག་བསྟར་བྱེད་དགོས་ཡ་དེ། རྒྱུ་མཚན་གྱི་ཨ་ནི་མ་འདང་བ་དང་དེ་འདྲ་ཡོད་པ་ཡིན་ན་ནི་ག་དུས་ཡིན་ན་སོང་ཟེར་ནས་གསུང་གི་ཡོད་རེད་བ། དེ་འདྲ་མེད་བཞིན་མེད་བཞིན་ལ་ཨ་ནི་དེ་འདྲ་བྱས་ནས་ཡིན་ལ་མིན་ལ་འདྲ་བོ་དེ་འདྲ་བྱས་ནས་བསྡད་ཡ་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཟེར་ནས། འོ་ད་དེ་ཐ་ཚིག་ཅིག་བསྒྲགས་རྒྱུ་ཡིན་སྤྲོ་སོང་། ད་ལྟ་དུས་ཚོད་འདི་འདྲ་ཅིག་ལ་ཨ་ནི་འཇང་དགུན་ཆོས་ཚོགས་པའི་སྐབས་ལ་དེ་འདྲའི་གི་དགེ་འདུན་འདུས་པ་རྒྱ་མཚོའི་སྒང་ནས་འདི་འདྲའི་སྙན་སྒྲོན་ཞུ་ཡོང་དུས། ཏན་ཏན་དགེ་འདུན་གྱི་ཚོགས་ཆེན་པོ་དེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་རྦད་དེ་ཐུགས་ལ་མ་བདེ་བ་ཡོང་མཁན་དཔེ་མང་པོ་བྱུང་ཡོད་རེད། དེ་ངས་དཔེ་ཚོད་དཔག་ཐུབ་ཀྱི་འདུག་ད་ཡང་ཞིག་བཤད་ཡག་གི་ཐོག་ལ་ཁ་སང་པོ་བྱས་ནས་གསུང་ཡག་གི་ཐོག་ལ་ཅིག་སྟབས་བདེ་མ་བདེ་དང་། ད་དགེ་བའི་རྒྱུ་མཚན་སོ་སོ་སོ་གི་ག་རེ་ཟེར་དགོས་རེད་གོ། འོ་དེ་འདྲའི་དབང་གིས་ད་ཞིག་མ་གསུང་མཁན་དེ་འདྲ་ཡོང་གི་ཡོད་རེད་མ་གཏོགས་པའི་ཐུགས་ལ་དེ་འདྲའི་མ་བདེ་བ་དེ་འདྲའི་བརྒྱ་ཆ་100་ཐམ་པ་ཡོང་གི་ཡོད་རེད་བསམ་གི་འདུག་དེ་འདྲ་ཡིན་ཙང་ཨ་ནི་དེ་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་བློ་མ་བདེ། ཉི་མ་ཁ་ཤས་ལ་དངོས་གནས་དྲང་གནས་རང་བཞིན་མེད་ལ་དེའི་སྒང་ལ་བསམ་བློ་བཏང་བསྡད་དགོས་ཡ་ཅིག་ཆགས་སོང་། དེ་ཆ་ནས་ད་ལྟ་ དེ་ནས་ཅིག་ང་རང་གི་ཅིག་བསླབ་བྱ་རྒྱག་གི་ཡོད་པའི་བཟོ་འདྲ་འདྲ་བོ་ཅིག་མ་ཤེས་པ་ཅིག་དེ་རྦད་དེ་ངས་ཤེས་ནས་བཤད་ཀྱི་ཡོད་པའི་བཟོ་འདྲ་འདྲ་བོ་དེ་འདྲ་རྩ་བ་ཉིད་ནས་མེད། དེ་ལ་འབོད་སྐུལ་ཅིག་དང་ལྷག་བསམ་རྣམ་དག་གི་ཐོག་ནས་དྲན་སྐུལ་ཅིག་བྱེད་ཀྱི་ཡོད་གནས་སྟངས་དེ་འདྲ་དེ་འདྲ་ཡིན་པ་དེ་རྦད་དེ་ལྷང་ཙམ་ལྷང་ཙམ་སྙན་སྒྲོན་ཞུས་པའི་ཐོག་ནས། ད་གཉིས་ནས་དེ་ལོ་རྒྱུས་ཀྱི་ནང་ལ་བཞག་ཡག་གི་ཆེད་དུ། དེ་རིང་སང་ཉིན་ཡང་གནས་ཚུལ་ཁ་ཤས་ཤིག་གི་ཐོག་ལ་དཔེར་ན་ཆ་བཞག་ན་ཉེ་བའི་ཆར་ལ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་ང་རང་ཚོས་ད་ཅིག་དགག་གཏོར་དང་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་སེམས་ཅན་ད་རྦད་དེ་ཅིག་ག་རེ་ཟེར་དགོས་རེད་གོ། ལྷ་དང་འདྲེ་དང་ལ་སོགས་པ་ག་རེ་ཡིན་པ་ཡིན་ན་སྙིང་རྗེ་གི་ཡུལ་དུ་ཡོད། སྙིང་རྗེ་གི་ཡུལ་དུ་མ་གྱུར་བ་མེད་པའི་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཅིག་ཕེབས་ཡོད་རེད། དཔེར་ན་ཆ་བཞག་ན་དམ་སྲི་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་སྙིང་རྗེ་གི་ཡུལ་དུ་ད་གཟིགས་དགོས་གི་རེད་ཟེར་ནས་གསུང་རྒྱུ་ཅིག་གི་བཀའ་སློབ་ཅིག་ལ་ཡང་འགྲེལ་བཤད་ལོག་པ་རྒྱག་མཁན། ཨ་ནི་ཅིག་ཨ་ནི་ག་རེ་ཟེར་དགོས་རེད། མགྲིན་ཚབ་པ་བྱེད་མཁན་དེ་འདྲའི་མང་པོ་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་ཐོན་ཡོང་གི་ཡོད་པའི་རྣམ་པ་ཅིག་གོ་ཡ་འདུག་ལྷག་པར་དུ་བོད་ནང་ལ་ཡིན་པ་ཡིན་ན་དེ་འདྲའི་གི་ཐོག་ལ་འགྲེལ་བཤད་ལོག་པ་རྒྱག་མཁན་ཅིག་དེ་འདྲའི་ཅིག་ཡོང་གི་ཡོད་པའི་རྣམ་པ་ཅིག་འདུག་ད་དེ་ཧ་ཅང་ད་ག་རེ་ཟེར་དགོས་རེད་གོ། ཅིག་ནང་པའི་ཅིག་གཞུང་ལ་ཕྲན་བུ་ཅིག་གོ་བ་ཅིག་ཡོད་མཁན་ཅིག་ཡིན་ན་དེ་སྒང་ལ་གོ་བ་ལོག་དགོས་ཡ་འདྲ་བོ་དེ་འདྲའི་གང་ཡང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གཙོ་བོར་གྱུར་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་རྦད་དེ་མཐའ་ཡས་པའི་སེམས་ཅན་གྱི་ནང་ནས་གཅིག་ཀྱང་མ་ལྷག་པར་སྙིང་རྗེ་གི་ཡུལ་དུ་མ་གཟིགས་པ་གཅིག་ཡང་ཡོད་མ་རེད། དེ་རྦད་དེ་ད་ལྟ་ལམ་ལ་གཞི་ནས་སླེབས་མཁན་ཅིག་ཡིན་པ་ཡིན་ན་ད་ཁོ་ཨ་ནི་ག་རེ་ཟེར་དགོས་རེད། འཇིག་རྟེན་གྱི་ཡོངས་གྲགས་ཀྱི་ཐོག་ནས་རྦད་དེ་ཅིག་མི་གསོད་ཁྲག་སྦྱོར་བྱེད་མཁན་གྱི་མི་རྦད་དེ་རང་ད་རྦད་སྡུག་ཅག་ཐབས་ཆག་ང་ཚོ་ཡོངས་གྲགས་ཀྱི་བརྩི་མཁན་དེ་འདྲའི་གི་རྦད་དེ་མི་སྡུག་ཅན། ཨ་ནི་ལྷ་དང་འདྲེ་ལ་སོགས་པ་མིན་ན་དམ་སྲི་དོལ་རྒྱལ་ལ་སོགས་པ་དེ་འདྲའི་གི་རིགས་སུ་གྱུར་པ་སུ་ཡིན་པ་ཡིན་ན་གང་ཟག་གི་ཁོ་རང་ད་ལྟ་གཞི་ནས་ལམ་གྱི་མགོ་བསླབ་མཁན་ཞིག་དང་ལམ་ལ་ཞུགས་མཁན་ཞིག་ཡིན་པ་ཡིན་ན་དེ་ཚོ་རྦད་དེ་སྙིང་རྗེ་གི་ཡུལ་དུ་མི་ལྟ་མཁན་ཅིག་ཡོད་མ་རེད། དེ་འདྲའི་གི་སྙིང་རྗེ་གི་ཡུལ་དུ་རྦད་དེ་ལྟ་མི་དགོས་ཡ་གི་ཨ་ནི་ང་རང་ཚོ་ཅིག་གཞུང་གང་ཡང་ཡོད་མ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་ལམ་ལ་སློབ་པའི་གཞུང་གང་གི་ནང་ལོགས་ལ་དེ་འདྲའི་ལ་ལྟ་དགོས་གི་མ་རེད་ཟེར་མཁན་གི་གཞུང་ཅིག་ཡོད་མ་རེད་བ། ལྷག་པར་དུ་ཆོས་དང་མ་འབྲེལ་བའི་འཇིག་རྟེན་ཟིག་གི་ཐོག་ནས་བཤད་པ་ཡིན་པ་ཡིན་ན་དེ་རིང་སང་ཉིན་ང་རང་ཚོའི་མིའི་ཕ་རོལ་པོའི་བསམ་སྤྱོད་ལ་འགྱུར་བ་བཏང་ཡ་དེ། ཨ་ནི་མིའི་ཕ་རོལ་པོའི་གང་ཟག་དེ་རྩ་ཆེན་པོ་བརྩིས་པའི་ཐོག་ནས་མིའི་ཕ་རོལ་པོའི་ནོར་འཁྲུལ་ཅན་གྱི་ལས་ཀ་དེ་ལ་ཞི་བའི་ལམ་ནས་གདོང་ལེན་བྱས་ནས་ཨ་ནི་མིའི་ཁོ་རང་ཨ་ནི་དངོས་གནས་དྲང་ནས་བསམ་བློ་འགྱུར་བ་བཏང་བའི་ཐོག་ནས་ཨ་ནི་ལུས་ངག་ཡིད་གསུམ་ཀུན་སྤྱོད་པའི་ཨ་ནི་ཡག་པའི་ཕྱོགས་སུ་བསྒྱུར་ཡ་ཟེར་ཡ་དེ། ང་རང་ཚོའི་འཇིག་རྟེན་གྱི་ཨ་ནི་འཇིག་རྟེན་ག་རེ་ཟེར་དགོས། ཆོས་དང་མ་འབྲེལ་བའི་འཇིག་རྟེན་གྱི་ནང་ལོགས་ལ་ཡིན་ན་ཐབས་ཤེས་དེ་ཡོང་གི་ཡོད་རེད་བ། ད་ཆོས་ཕྱོགས་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཧ་ཅང་གསལ་བོ་ཡོད་རེད་བ། དོལ་རྒྱལ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་གང་ཟག་ཁོ་རང་དམ་སྲི་ཁོ་རང་སྙིང་རྗེའི་ཡུལ་དུ་མ་གྱུར་བ་ཟེར། སྙིང་རྗེའི་ཡུལ་དུ་མི་གཟིགས་མཁན་གྱི་རྦད་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་གཅིག་ཀྱང་ཡོད་མ་རེད། སྔོན་མ་བྱུང་ཡོད་མ་རེད། མ་འོངས་པ་བྱུང་གི་མ་རེད། ཡིན་ན་ཡང་ཁོ་རང་གི་ནོར་འཁྲུལ་ཅན་གྱི་ལས་ཀ། དམ་ཉམས་ཀྱི་དམ་སྲི་གི་ལས་ཀ། དཔེར་ན་ཆ་བཞག་ན་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་ཨ་ནི་ཁོ་རང་གི་ཅིག་ཆོས་བརྒྱུད་གྲུབ་མཐའ་བར་ལ་ཨ་ནི་དབྱེ་འབྱེད་བྱེད་ཡ་ལ་སོགས་པ། ཨ་ནི་ཅིག་རི་བོ་དགེ་ལྡན་པའི་ཨ་ནི་སྐྱེས་ཆེན་ཅིག་གི་ཨ་ནི་རྙིང་མའི་གཞུང་དང་དེ་ཚོ་ལ་སློབ་གཉེར་བྱས་པ་ཡིན་ན་ཨ་ནི་རྦད་དེ་རང་ཨ་ནི་བསྲེག་གི་ཡོད་རེད། གསོད་ཀྱི་ཡོད་རེད་ཟེར་ཡ་དེ་ད། ཨ་ནི་ཁོ་རང་གིས་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་ནས་འཛམ་གླིང་རིན་པོ་ཆེ་གིས་ད་ལྟ་ཕ་རྒོད་བླ་མའི་ཞལ་ལུང་གི་ནང་ལ་བྲིས་ཡོད་རེད་བ། ད་དེ་དང་དེ་ལྟ་བུའི་ཚབས་ཆེན་གྱི་ད་ཁོ་རང་གི་དོལ་རྒྱལ་གྱི་ག་རེ་ཟེར་དགོས་རེད་གོ། ནོར་འཁྲུལ་ཅན་གྱི་ཨ་ནི་ལས་དོན་དེ་ཚོ་ཚང་མ་ལོ་ད་ཨ་ནི་རྦད་དེ་རང་ཆོས་དང་མི་མཐུན་པ་ཡིན་པ་དེ་ད་གསལ་བོ་རེད་བ། འོ་དེ་ཚོ་གི་རིགས་དེ་ཨ་ནི་ཁོ་རང་གང་ཟག་ཁོ་རང་གི་ལས་ཀ་དེ་འདྲ་ཞིག་བྱས་པ་དེ་གང་ཟག་ཁོ་རང་ཨ་ནི་རྦད་དེ་སྐྱེ་བ་ནས་སྐྱེ་བ་ཟེར་ན་ཡང་མི་འདུག་མ་འོངས་པ་རྦད་དེ་ལྟ་ས་འདུག་ས་མེད་པ་ཅིག་ཆགས་ཀྱི་ཡིན་པ་དེ་གསལ་པོ་ཡིན་པའི་ཆ་ནས་གང་ཟག་ཁོ་རང་ལ་སྙིང་རྗེ་ལྟ་གི་ཡོད་རེད། དེ་ཡིན་ན་ཁོ་རང་གི་ནོར་འཁྲུལ་ཅན་གྱི་ལས་ཀ་དེ་ལ་ཨ་ནི་འགྲིག་ཤག་བསམ་གི་ཡོད་མ་རེད་བ། ཁོ་སྙིང་རྗེ་ཡིད་དུ་བལྟས་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་གི་ནོར་འཁྲུལ་ཅན་གྱི་ལས་ཀ་དེ་ནི་ཡང་དག་པ་ཆགས་འགྲོ་ཡ་ཅིག་གང་ཡང་ཡོད་མ་རེད་བ། འོ་དེ་ཆ་ནས་ནི་ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་འདྲེས་གང་ཟག་མིན་ཟེར་ནས། འོ་དེ་གསུང་ཡ་དེ་ག་རང་གི་ཐོག་ལ་གནས་ཡོད་རེད་མ་གཏོགས་པའི་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་སྙིང་རྗེ་ཡིད་དུ་གཟིགས་པ་ཙམ་གྱིས་ཁོ་རང་གི་ཞབས་ཕྱི་ལས་སུ་སྔོན་མ་ནས་གསུངས་པ་ནང་བཞིན་ངོ་བོ་དམ་སྲི་ཡིན་པ། བྱེད་ལས་བསྟན་པ་དང་སེམས་ཅན་ལ་འཚེ་བ་ཡིན་པ་དེ་ཚོ་ཚང་མ་ལོ་རྦད་དེ་ད་ཁོ་ཡར་རྒྱས་ཡ་ཕྱིན་ནས་ཁོས་ལམ་ནོར་ལྡོག་ཤེས་བྱས་ནས་ཨ་ནི་ཁོ་འདི་འདྲ་ཅིག་ཆགས་ཤག་ཟེར་ནས། དོན་གྱི་བདག་པོ་དངོས་གནས་རྟོགས་པ་ནམ་མཁའ་དང་མཉམ་པའི་སྐྱེས་བུ་དམ་པ་ཞིག་གིས་དེ་འདྲའི་གི་ཚིགས་སུ་བཅད་པའི་ཉིན་མོ་གཅིག་ལ་ཨང་ཁོ་གནས་ཚུལ་ལོག་པ་རེད། དཔེར་ན་ཆ་བཞག་ན་དོལ་རྒྱལ་བསྟེན་མཁན་གྱི་མི་གཅིག་ཡིན་པ་ཡིན་ན་རྗེས་སུ་འབྲང་གི་ད་ད་ནས་བཟུང་སྟེ་མཚམས་འཇོག་བྱས་ཡིན། དེ་ལ་བརྟེན་ནས་རྒྱལ་ཁབ་དང་མི་རིགས་སོ་སོ་གི་རྦད་དེ་རང་དངོས་གནས་དྲང་ནས་ཚེ་འདི་ཕྱི་གི་རྦད་དེ་ཨ་ནི་སྐྱབས་བཅོལ་ས་གི་སོ་སོ་གི་རྦད་དེ་ཆོས་ལ་ ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། རྒྱབ་འགལ་དང་ལམ་ལོག་པ་ལ་འགྲོ་གི་མིན་ཟེར་ལམ་ལོག་ལྡོག་ཤེས་བྱས་པ་ཡིན་ན་སུ་ཡིན་པ་ཡིན་ན་ལམ་ཁ་ཡོད་རེད་བ། འོ་དེ་ནང་བཞིན་རེད་བསམ་གི་འདུག་དེ་འདྲ་བྱས་དུས་ཡང་དེ་འདྲའི་གི་ཐོག་ལ་ཡང་འགྲེལ་བཤད་ལོག་པ་རྒྱག་མཁན་དེ་འདྲ་ཡང་དེ་ན་སང་ཉིན་རེས་གཉིས་སུ་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲ་ལ་བརྟེན་ནས་ནི་ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། ད་ལྟ་གི་སྐྱབས་ཐོ་གི་ནང་ལ་ཡོད་པའི་ཨ་ནི་ཅིག་མཚན་དེ་འདྲའི་ད་ལྟ་ཡིན་ལ་མིན་ལ་དེ་འདྲའི་ཐག་གིས་མ་ཆོད་པ་ཆོད་སེམས་བརྟན་པོ་མ་ཡིན་པ་དེ་འདྲའི་ཡིན་ལ་མིན་ལ་འདྲ་བོ་དེ་འདྲའི་བསྡད་པ་ཡིན་ན་ཨ་ནི་ཕར་ཕྱོགས་ནས་ཡང་ཅིག་ག་རེ་ཟེར་དགོས་རེད་གོ། ཡིན་ལ་མིན་ལ་དེ་འདྲའི་བསམ་ཚུལ་དེ་འདྲའི་བཏོན་ནས་ཡང་ཅིག་མ་འོངས་པའི་ཆ་ལ་ཡང་ཅིག་གོ་སྐབས་ཅིག་རག་པ་ཡིན་ན་ཨ་ནི་ས་དང་ཟུར་ནས་ཁ་རྒྱ་ཁུ་ཀྱོག་ནས་ཨ་ནི་ཡིན་གཅིག་མིན་གཅིག་ནང་ལ་འཛུལ་ནས་ཨ་ནི་ག་རེ་ཡིན་ན་ཅིག་བྱེད་དགོས་རེད་ཟེར་མཁན་གྱི་དེ་འདྲའི་གི་ཨ་ནི་མི་དང་མི་མ་ཡིན་པ་གི་ད་དམ་སྲི་འབྱུང་བོ་ཟེར་ན་མི་འདུག་སྨོན་ལམ་ལོག་པ་དེ་འདྲ་དཔེ་མང་པོ་ཡོད་རེད་བ། ཡིན་ན་ཡང་དེ་ཚོ་གི་རེ་བ་དང་དེ་ཚོ་གི་ཅིག་ག་རེ་ཟེར་དགོས་རེད། ཨ་ནི་ད་ཅིག་ཤི་ས་གི་སྡིག་ལྟུང་དང་འབྲེལ་བའི་ལས་ངན་པ་དེ་ཚོ་ཨ་ནི་བོད་སྤྱི་པའི་ད་ཅིག་རྩ་དོན་གི་ནང་ལོགས་ལ་ལམ་ལྷོང་མ་ཡོང་ཡ་གི་དེ་ནང་ལོགས་ལ་མ་འོངས་པ་ཡོང་མི་ཐུབ་ཡ་དེ་ང་ཚོས་ད་ལྟ་ནས་ཚིག་ཐག་བཅད་པོ་བྱས་ནས་ཨ་ནི་ལས་ཀྱི་སྣེ་མོ་བ་ལྷག་པར་དུ་མཁན་རིན་པོ་ཆེ་དེ་ཚོ་གཙོ་བོར་གྱུར་བའི་ལས་ཀྱི་སྣེ་མོ་བ་དེ་ཚོས་ཨ་ནི་རྒྱུ་མཚན་རིགས་པའི་ལམ་ནས་དྲངས་པའི་ཐོག་ནས་ཨ་ནི་དེ་ཚོ་ལ་དངོས་གནས་དྲང་ནས་མ་འོངས་པ་ཅིག་དེ་འདྲའི་གི་དཔེ་ཅིག་ཚིག་གཅིག་ཡང་ཡོང་ས་མེད་པ་གི་དཔེ་རྡོ་རྗེ་ཚུགས་སུ་བྱས་ནས་ཨ་ནི་བཏང་གནོན་བྱེད་དགོས་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། འོ་དེ་ཆ་ནས་ང་རང་གི་ཐོག་ནས་ཡིན་པ་ཡིན་ནའི་ཁོང་གང་ཟག་ཐ་མལ་བ་ཅིག་ཨ་ནི་ཧ་ཅང་གི་དེ་ནང་ནས་ཁྱིམ་པ་མི་ནག་སྐྱེ་སྟོབས་དང་སྦྱང་སྟོབས་གང་ཡང་མེད་མཁན་གི་མི་ཅིག་རེད། རེད་དེ་ཡིན་ན་ཡང་ཨ་ནི་རྒྱལ་བའི་བསྟན་པ་སྤྱི་དང་ལྷག་པར་དུ་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་དངོས་གནས་དྲང་ནས་ནི་བསྟན་པའི་རྗེས་འཇུག་ཡིན་བསམ་ཡ་གི་སོ་སོ་ལ་སོ་སོ་གི་དཔག་ཚོད་ཀྱི་ཨ་ནི་ཡིད་ཆེས་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྤོབས་པ་ཡོད་མཁན་གྱི་མི་ཅིག་ཡིན་པའི་ཆ་ནས་ཡང་ད་ལྟ་གི་དུས་ཚོད་འདི་ལ་དྲི་མ་དེ་ཚོར་གི་ཚོར་གི་ཨ་ནི་མ་ཞུས་པ་ཡིན་ན་ང་ཚོ་ཨ་ནི་ཅིག་བསླབ་བྱའི་ཨ་ནི། ཁྱི་ཡིས་ཁྱེར་ན་འཛུམ་མེད་མེད། ཅིག་ཅིག་ཅིག་ཟེར་ན་འཛུམ་མེད་མེད་ཟེར་ཡ་ཅིག་ཡོད། འོ་ད་ག་རང་བསྡད་པ་ཡིན་ན་ནི་ཏག་ཏག་བསྡད་ཀྱི་མི་འདུག་བ། འོ་དེ་ཆ་ནས་ནི་འདི་མི་ཤི་རང་ཤི་འདྲ་བོ་ཅིག་ཆགས་སོང་། འོ་ནི་ལྷག་པར་དུ་ཨ་ནི་དོལ་རྒྱལ་ག་རེ་ཟེར་དགོས་རེད། ཆོས་དང་ཟང་ཟིང་གི་འབྲེལ་བ་ཨ་ནི་བསྟན་བཅོས་བྱེད་ཡ་དེ་ནི་ད་ཉེ་བའི་ལོ་ཁ་ཤས་སྔོན་ལ་བྱུང་རྒྱུ་རེད། ཨ་ནི་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ན་ཁོ་རེ་ཧྥེ་རེན་ཌམ་གསུང་གི་ཡོད་རེད་བ། མང་མོས་ཐག་གཅོད་འོས་བསྡུ་གི་ཐོག་ནས་སྡེ་པའི་གཞུང་དང་མཐུན་པའི་ཐོག་ནས་ཨ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་དགོས་ཡ་གི་རྒྱུ་མཚན་དེ་གསུངས་པའི་ཐོག་ནས་རྒྱུ་མཚན་ཆ་ཚང་སྐྱབས་མགོན་རིན་པོ་ཆེ་གིས་གསུངས། རི་བོ་དགེ་ལྡན་པའི་སྐྱེས་ཆེན་རྣམ་པ་གི་དེ་ནང་བཞིན་ཕར་ཕྱོགས་ནས་དོལ་རྒྱལ་ཚོགས་པ་གི་ཨ་ནི་དམ་ཉམས་དེ་ཚོ་གི་ཐོག་ནས་ག་རེ་བྲིས་ཡོད་མེད་དེ་ལྟ་བསམ་བློ་བཏང་ནས་ཨ་ནི་གཞི་ནས་ཐག་གཅོད་དགོས་ཟེར་བ་དེ་འདྲའི་གི་བརྒྱུད་རིམ་གི་ཐོག་ནས་ཨ་ནི་ཐག་བཅད་ཡོད་རེད་བ། འོ་དེ་ཚོ་ཚང་མ་ལོ་ད་ལྟ་མཇལ་གསལ་པོ་ཡོད་རེད། འོ་དེ་ནང་བཞིན་ཨ་ནི་ད་དོལ་རྒྱལ་ཚོགས་པ་དང་འོ་དེ་ཚོ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཤ་ཚུན་ཆད་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་དངོས་གནས་དྲང་ནས་ཨ་ནི་ཕྱི་ལྟར་དུ་ཅིག་རྒྱལ་ཁབ་ད་རྒྱ་གར་གཞུང་དང་ཨ་མི་རི་ཀ་ལ་སོགས་པ་དེ་འདྲའི་གི་སྐུ་སྲུང་། ཨ་ནི་ནང་ལྟར་དུ་དངོས་གནས་དྲང་ནས་ང་རང་ཚོ་ད་ཅིག་སྲུང་མ་དམར་ནག་གཉིས་ཀྱིས་མཚོན་པའི་ཆོས་སྐྱོང་སྲུང་མ་དེ་ཚོ་གི་རྦད་དེ་ཐུགས་རྗེ་དང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་དེ་འདྲའི་གི་ཐོག་ནས་ཁོ་རང་ཚོས་གནོད་པས་མ་ཚིག་པ་རེད་མ་གཏོགས་པའི་གནོད་པ་བྱེད་འདོད་མེད་པ་དང་འོ་དེ་འདྲའི་ད་གས་ཡིན་ས་མ་རེད་བ། སྐུ་ཤ་གི་ཐོག་ལ་ནི་ཉེན་ཁ་འདུག་ཟེར་ནས་ཨ་རི་དང་རྒྱ་གར་གཞུང་གཉིས་ཆ་གི་ཐོག་ནས་ཨ་ནི་གསུངས་ཡོད་པ་དེ་ཚང་མའི་དྲན་ལམ་ན་ཡོད་རེད་བ། འོ་དེ་ཚོ་ཚང་མ་ལོ་ཨ་ནི་དྲན་པ་བརྗེད་ཀྱི་མི་འདུག་ཟེར། དེ་ཨ་ནི་མཇལ་ཡོད་རེད། འོ་དེ་ཆ་ནས་ནི་དེ་ཅིག་ཨ་ནི་དེ་རིང་གི་དུས་ཚོད་དེ་ལ་ད་ལྟ་འཇང་དགུན་ཆོས་ཀྱི་སྐབས་དགའ་ལྡན་ཤར་རྩེ་གྲྭ་ཚང་ནས་ཚོགས་པའི་འཇང་དགུན་ཆོས་ཀྱི་སྐྱབས་ཐོ་གི་ནང་ལ་ཁྲི་བྱང་རིན་པོ་ཆེ་གི་ཡང་སྤྲུལ་གྱི་མཚན་དེ་ད་དུང་བཞག་ཡོད་པའི་གནད་དོན་དེ་ལ་བརྟེན་ནས་ཨ་ནི་ད་ལྟ་སྐད་ཆ་འདི་ཨ་ནི་ཞུ་གི་ཡོད། ཨ་ནི་མ་འོངས་པ་ང་རང་ཚོས་ཨ་ནི་རིམ་པས་བྱས་ནས་མ་འོངས་པ་གནས་སྟངས་དེ་ལ་དེ་འདྲའི་ཅིག་གི་སྐབས་ལ་ང་ཚོས་དེ་འདྲའི་ཞུས་ཡོད་ད། འོ་བྱས་ཙང་ཨ་ནི་དེ་འདྲའི་གི་བསམ་སྤྱོད་དེ་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་ཡོང་ཡག་གི་རེ་བ་རྩ་བ་ཉིད་ནས་ཏིལ་འབྲུ་ཙམ་ཡང་མ་བྱེད་ཨ་ཟེར་ནས། འོ་དེ་ཅིག་ངས་ལྷག་པར་དུ་ད་ཐ་ཚིག་ཐ་མའི་ཐ་ཚིག་གསལ་བོ་ཅིག་བསྒྲགས་དགོས་ཡ་ཅིག་ལ། ཆོས་སྲིད་གང་གི་ཐོག་ནས་ཡིན་པ་ཡིན་ན་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདིའི་ལམ་སྟོན་གནང་བཞག་པའི་དགོངས་པ་དང་ཇི་བཞིན་ཕྱིན་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་བོད་དངོས་གནས་དྲང་ནས་མདོ་དབུས་ཁམས་གསུམ་རྦད་དེ་ཆིག་སྒྲིལ་དང་། ཨ་ནི་མཉམ་དུ་དངོས་གནས་དྲང་ནས་དམ་ཚིག་གཙང་མ་ཐོག་ནས་སྐྱིད་མཉམ་སྡུག་མཉམ་ཡོང་ཡག་གི་ཨ་ནི་ལམ་ཁ་ཅིག་ལ་འགྲོ་ཐུབ་ཀྱི་ཡོད་པ། དེ་ནང་བཞིན་ཨ་ནི་ཆོས་བརྒྱུད་གྲུབ་མཐའ་ཁག་ཡིན་པ་ན་དམ་ཚིག་འོ་ཅིག་གཅིག་སྒྲིལ་བྱས་ནས་འགྲོ་ཐུབ་ཀྱི་ཡོད་པ། རྒྱལ་བ་རིན་པོ་ཆེ་འདིས་བསྟན་པའི་ཨ་ནི་དགོངས་གཞི་དང་ལམ་སྟོན་དང་འདི་ཚོ་ཟུར་འཇོག་བྱས་ནས་འདི་ཚོ་ཁྱད་གསོད་བྱེད་ཡ་ལ་སོགས་པ། འདི་ཚོ་གཅིག་པའི་ཨ་ནི་ག་རེ་ཟེར་དགོས་རེད། སྣང་མེད་བཏང་ཡ་ལ་སོགས་པ་དེ་འདྲའི་གི་ཉིན་མོ་ཅིག་ཤར་པ་ཡིན་ན། འོ་ཆེ་ས་དེ་འདྲའི་གི་ཐོག་ནས་མཐུན་སྒྲིལ་དང་ཆིག་སྒྲིལ་དང་དམ་ཚིག་མཉམ་དུ་སྒྲིལ་ཐུབ་པ་ཅིག་ཡོང་ཐུབ་ཀྱི་མ་རེད་ལ། ཨ་ནི་ཆུང་ས་རྦད་དེ་ཅིག་ཁྱིམ་ཚང་གཅིག་ ཆད་ཀྱི་ནང་ལ་ཡིན་པ་ཡིན་ན་ཡང་འདྲ་འདུག་བཟའ་ཚང་གི་བར་རུ་སྤུན་ཀྱག་གི་བར་རུ་ལ་ཡིན་པ་ཡིན་ན་ཨ་ནི་ཕར་ཚུར་འབྲེལ་ཐག་གཙང་མ་ཅིག་ཆོད་ཡ་གི་གནས་སྟངས་ཅིག་དེ་འདྲས་ཡོང་གི་རེད་བ། འོ་དེ་འདྲས་བྱས་ཏེ་ང་རང་འདྲ་བོ་ཅིག་ཡིན་ན་ད་ལྟ་བར་དུ་དེ་འདྲས་བྱས་ནས་འགྲོ་ཉེན། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ལ་གཞི་མེད་ཀྱི་ཨ་ནི་མཚན་སྨོད་ཞུ་མཁན་གྱི་ཨ་ནི་དམ་ཉམས་དེ་ཚོ་དང་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ཚོ་གི་ཐོག་ལ་ཡིན་པ་ཡིན་ན་ཨ་ནི་ཅིག་དུས་ཚོད་ལྟར་ག་དུས་ཡིན་པ་ཡིན་ན་དེ་ཚོ་གི་བཤད་བྱ་རྒྱུ་གི་ཨ་ནི་སྐུར་འདེབས་ཀྱི་རིགས་དེ་ཚོ་ལ་རྒྱུ་མཚན་ལྡན་པའི་ཐོག་ནས་ལན་འདེབས་བྱེད། ཚད་ལྡན་མ་ཡིན་པ་དྲང་པོ་མིན་པ། དེ་ཚོ་བྱས་པའི་ཐོག་ནས་ཨ་ནི་མི་དེ་དང་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་རིགས་དེ་ཚོ་ལ་གསང་གསང་དང་ཆེད་དང་གང་གི་ཐོག་ནས་འབྲེལ་བ་མ་བཞག་པ་བྱས་ནས་ཁོ་རང་ཚོ་ཟུར་དུ་བཞག་ནས། འོ་དེ་འདྲས་བྱེད་ཀྱི་ཡོད། དེ་འདྲས་ཀྱི་ལངས་ཕྱོགས་དེ་བརྟན་པོ་བྱས་ནས་ད་འཛིན་མཁན་ད་རྦད་དེ་ལོ་ད་བཅུ་གྲངས་ཀྱི་རིང་ལ་དེ་འདྲས་ཅིག་ཕྱིན་སོང་། རྦད་དེ་དེ་འདྲས་ཀྱི་ད་བརྟན་པོ་བྱས་ནས་འགྲོ་ཉེན་ཅིག་རྦད་དེ་མ་ཤི་བར་དུ་ལྷག་པར་དུ་སྐྱེ་བ་རྗེས་མ་ཡིན་པ་ཡིན་ན་འོ་དེ་འདྲས་ཅིག་གི་ཐོག་ལ་འགྲོ་ཐུབ་མཁན་ཅིག་ཡིན་པ་སྨོན་ལམ་རྒྱག་མཁན་ཅིག་ཡིན་པའི་ཆ་ནས་ཡང་ང་རང་ཚོའི་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྐུ་ཕྲེང་14་པ་ཆེན་པོ་ཆོས་སྲིད་གཉིས་ཀྱི་ལམ་སྟོན་གྱི་དགོངས་གཞི་འདི་ཚོ་ཚང་མ་ལོ་ཡང་གལ་ཆེན་པོ་ཟེར་སྟངས་དེ་སོ་སོ་གི་ཆོས་པ་སྲོག་ལ་ཐུག་པ་ཡིན་ན་ཡང་དེ་འདྲས་ཅིག་བཙུགས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་འོ་དེ་ཆ་ནས་ནི་དེ་ཨ་ནི་ཐ་ཚིག་དེ་ཅིག་བསྒྲགས་པའི་ཐོག་ནས་ནི་དེ་རིང་གི་དེ་ཐོག་ལ་སྐད་ཆ་འདི་འདྲས་ཅིག་ཞུ་ཡ་ཡིན། འོ་ཨ་ནི་མཐའ་མ་དེ་ནི་ང་རང་ཚོ་ནི་དངོས་གནས་དྲང་གནས་ཀྱི་ད་ཅིག་དམ་གཙང་གི་ལྷ་མི་ཡོངས་རྫོགས་ཀྱི་བསམ་པ་ཇི་ནང་བཞིན་ཨ་ནི་གཅིག་ཏུ་སྒྲིལ་བའི་ཐོག་ནས་ཨ་ནི་ཙ་ག་ཙི་གི་ཉག་ག་ཉོག་གི་ད་ང་རང་ཚོ་ནང་ཁུལ་གྱི་ཙ་རི་ཙུ་རི་དེ་འདྲ་གི་ཐོག་ལ་འཁོར་མ་བསྡད་པ་བྱས། ལྷག་པར་དུ་ཅིག་འོས་བསྡུ་ལ་སོགས་པ་འདི་འདྲའི་གི་རྩོད་རྙོག་གི་ཐོག་ལ་འཁོར་མ་བསྡད་པ་བྱས་ནས། དངོས་གནས་དྲང་གནས་མང་གཙོ་གི་རྦད་དེ་ཐོབ་ཐང་ཡོད་པ་ནང་བཞིན་འགན་དེ་ཁུར་ནས་ང་རང་ཚོས་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་གི་ཤུགས་ཅིག་རྒྱག་དགོས་ཡ་དེ་ཡང་ཨ་ནི་གཞུང་དང་མི་མང་གཉིས་ཆ་གི་ཐོག་ནས་ད་ལྟ་ཤུགས་རྒྱག་དགོས་ས་གཙོ་བོ་དེ་ང་རང་ཚོ་ཤེས་ཡོན་དང་དེ་ནང་ནས་ཀྱང་སྐད་ཡིག་ལ་ཤུགས་རྒྱག་དགོས་ཀྱི་ཡོད་པ། ཕྱི་རྒྱལ་ཁག་ལ་ཡོད་མཁན་དང་རྒྱ་བལ་འབྲུག་གསུམ་ལ་ཡོད་མཁན་གྱི་བོད་ཀྱི་སྐད་ཡིག་གི་ཐོག་ལ་ཤུགས་རྒྱག་དགོས་ཀྱི་ཡོད་པ། མི་སྐྱ་དེ་ཚོ་ཡིན་པ་ཡིན་ན་བོད་ཀྱི་རིག་གནས་དང་དེའི་ནང་ནས་ཀྱང་བོད་ཀྱི་ནང་ཆོས་ལ་རྦད་དེ་སྦྱང་ཡག་གི་ཐོག་ལ་ཤུགས་རྒྱག་དགོས་ཡ་དེ་ད་དུས་ཚོད་གནད་འགག་ཆེན་པོ་ཞེ་པོ་ཅིག་ད་ཆབ་སྲིད་དང་གནས་ཚུལ་མང་པོ་ཅིག་གཞན་དབང་སྟབས་བསྟུན་ཡིན་དུས་ཆེན་པོ་ཅིག་བྱུང་རུང་མ་བྱུང་རུང་ང་རང་ཚོས་ང་རང་ཚོ་ནད་མེད་པ་ཅིག་དང་མཁྲེགས་པོ་ཅིག་བཟོ་དགོས་ཀྱི་ཡོད་ན་སོ་སོའི་སྐད་ཡིག་དང་། ཨ་ནི་བོད་མི་ཁྱིམ་པ་ཚུན་ཆད་ཀྱི་ཐོག་ནས་ནང་དོན་རིག་པ་དེ་ལ་སྦྱང་ཡག་གི་ལ་ནི་རྦད་དེ་གང་ཐུབ་ཐུབ་ཞིག་བྱས་ནས་ཨ་ནི་རྦད་དེ་སྤྱི་ཚོགས་ག་འདྲ་ཅིག་གི་ནང་ལ་ཕྱིན་པ་ཡིན་ན་ཡང་སོ་སོ་རྦད་དེ་ཞག་རྩི་དེ་ཇི་མ་མ་ཡིན་པ་ཅིག་རྦད་དེ་སྙིང་ཁོང་རུས་པའི་གཏིང་ནས་ཡར་འཕྱུར་བསྡད་ཡ་ཅིག་ཡོང་ཡོད་པ་ཅིག་དེས་དྲངས་པའི་བསམ་སྤྱོད་སྒོ་གསུམ་གྱི་སྤྱོད་པ་དེ་ཚོ་ཡང་ནི་ཅིག་མ་འདྲ་བ་ཅིག་ཡིན་འགྲོ་ཐུབ་པ་ཅིག་གི་ཐོག་ལ་ཨ་ནི་ཚང་མས་རྦད་དེ་དྲན་ཤེས་བསྟེན་རོགས་གནང་ཟེར་ནས་འོ་ད་དེ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།